ཉིན་ཤས་སྔོན་རྒྱ་ནག་གཞུང་གིས་མཚོ་སྣ་རྫོང་དང་སྨན་གླིང་རྫོང་གཉིས་གྲོང་ཁྱེར་ཅན་དུ་བསྒྱུར་རྒྱུའི་གསལ་བསྒྲགས་བྱས་རྗེས། ཕྱི་ཟླ་4པའི་ཚེས་2ཉིན་རྒྱ་ནག་གཞུང་གིས་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ས་ཁུལ་11གི་མིང་གསར་བཟོའམ་བཟོ་བཅོས་བྱས་ཤིང་། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ས་ཁུལ་འདི་དག་ནི་རྒྱ་ནག་གི་ཆ་ཤས་ཡིན་ལུགས་དྲིལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ས་ཁུལ་མིང་བསྒྱུར་བྱས་པ་ད་རེས་ཐེངས་དང་པོ་མིན་པར། དེ་སྔོན་ཕྱི་ལོ་2017དང་2021སོ་སོར་ཡང་ཨ་རུ་ན་ཅལ་མངའ་སྡེའི་ས་ཁུལ་འགའ་ཤས་མིང་བསྒྱུར་བྱས་ཡོད་པ་རེད། ཕྱི་ཟླ་4པའི་ཚེས་2ཉིན་ས་ཁུལ་11མིང་བསྒྱུར་བྱས་ལུགས་དྲིལ་བསྒྲགས་བྱས་པར་མ་ཟད། ཨ་རུ་ན་ཅལ་མངའ་སྡེའི་ནང་གི་ས་ཁུལ་དེ་དག་རྒྱ་ནག་གི་དབང་བསྒྱུར་འོག་ཡོད་པའི་བོད་ཀྱི་ས་ཁུལ་མཚོ་སྣ་རྫོང་དང་ལྷུན་རྩེ་རྫོང་། རྫ་ཡུལ་རྫོང་དང་མེ་ཏོག་རྫོང་བཅས་ཀྱི་ཁོངས་སུ་ཚུད་ཡོད་པ་བརྗོད་ཡོད་པ་རེད། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་ཨ་རིན་དམ་བག་ཅི་ལགས་ཀྱིས། རྒྱ་ནག་གཞུང་གིས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ནང་གི་ས་ཆའི་མིང་བཟོ་བཅོས་བྱས་པ་དེ་གནས་ཚུལ་གསར་པ་ཞིག་མིན་པ་གསལ་བཤད་ཐོག་ཨ་རུ་ན་ཅལ་མངའ་སྡེ་ནི་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་མངའ་ཁོངས་ཤིག་ཡིན་སྟབས། ས་ཆའི་མིང་གསར་བཟོ་བྱས་པ་དེ་དངོས་ཡོད་གནས་ཚུལ་ལ་འགྱུར་བ་གཏོང་ཐུབ་ཀྱི་མ་རེད་ཅེས་རྒྱ་ནག་གཞུང་ལ་ལན་འདེབས་དང་། རྒྱ་གཞུང་གི་མིང་བསྒྱུར་གྱི་ལས་གཞི་ལ་མཐའ་གཅིག་ཏུ་ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེ་བྱས་འདུག་ད་ལན་རྒྱ་ནག་གཞུང་གིས་ས་གནས་ཁག་གཉིས། རི་བོ་ལྔ། གཙང་པོ་གཉིས་དང་གཞན་ས་ཁུལ་ཁག་གཉིས་བཅས་ཁྱོན་ས་ཆ་11ལ་མིང་གཏན་འབེབས་བྱས་ཡོད་འདུག་ཨ་རུ་ན་ཅལ་ཁུལ་དུ་གནས་སྡོད་འབྲེལ་ཡོད་མི་སྣ་ཞིག་གི་བརྒྱུད་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། དེ་སྔོན་ཨ་རུ་ན་ཅལ་གྱི་ས་གནས་མིང་སི་རུ་ཟེར་བར་རྒྱ་ནག་གཞུང་གིས་མིང་གསར་པ་རྒྱང་མཁར་རྫོང་དང་ཀྲ་ཀྲུ་ལ་རྟ་གདོང་། ཨ་པར་སི་ཡང་ལ་མདུང་རྩེ། ཀ་པི་ཐོ་ལ་གོ་ཡུལ་ཐང་། སུ་པན་སི་རི་ཁུལ་གྱི་རི་བོ་ཞིག་ལ་ལྕུག་སྨྱུག་རྩེ་གངས་རི་ཞེས་མིང་བསྒྱུར་བྱས་ཡོད་འདུག་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཇེ་དེ་བ་ར་ན་དེ་ལགས་ཀྱིས། འདི་ནི་རྒྱ་ནག་གི་རྫུན་བཟོ་བྱེད་ཐབས་ཀྱི་ཆ་ཤས་ཤིག་ཡིན་པ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། And what they're essentially doing is trying to build up a legal case for saying that this territory is our territory. ད་ལན་རྒྱ་ནག་གཞུང་གིས་གཙོ་བོ་ས་ཁུལ་དེ་དག་ཁྲིམས་ཐོག་ནས་ཁོང་ཚོར་བདག་གི་ཡོད་ལུགས་ར་སྤྲོད་བྱེད་བཞིན་ཡོད་པ་རེད། ཁོང་ཚོ་སྒྲུང་དང་ས་ཁྲ་ཡིག་ཆ་སོགས་རྫུན་བཟོ་བྱེད་ཡག་ལ་མཁས་པོ་ཡོད་རེད། བྱ་སྤྱོད་འདི་ནི་ས་ཁྲ་འབྲི་འགོད་ཀྱི་ཐོག་ནས་དྲག་རྒོལ་བྱས་པ་ཞིག་རེད་ཅེས་གསུང་གི་འདུག་གནད་དོན་འདི་དང་འབྲེལ་བའི་ཐོག་ཨ་མི་རི་ཀའི་གཞུང་གིས་བསྒྲགས་གཏམ་ཞིག་སྤེལ་ཡོད་པའི་ནང་། ཨ་མི་རི་ཀས་ལོ་མང་གོང་ནས་ཨ་རུ་ན་ཅལ་ས་ཁུལ་འདི་བཞིན་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་ས་ཁུལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་ནང་གི་ས་ཁུལ་ཁག་ཅིག་ལ་མིང་གསར་བཟོ་བྱས་ནས་བདག་དབང་ཡོད་ལུགས་བྱས་པ་དེ་ལ་མཐའ་གཅིག་ཏུ་དགག་བྱ་ཡོད་ཞེས་ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཀེ་རིན་ཇིན་པི་ཨེར་ལགས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་གསུངས་འདུག་ཡང་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ནི་ནོང་ཨི་རིང་ལགས་ཀྱིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་ལྟར་ན། We have always been part and parcel of India. The nationalistic feeling, I think, of Arunachal Pradesh is far more than any other part. ཨ་རུ་ན་ཅལ་ནི་རྒྱ་གར་གྱི་ཆ་ཤས་ཤིག་དང་། ཨ་རུ་ན་ཅལ་མི་མང་གིས་སོ་སོའི་རྒྱལ་ཁབ་ལ་རྒྱལ་ཞེན་གྱི་ཚོར་བ་རྒྱ་གར་གྱི་ས་ཁུལ་གཞན་ལས་མང་བ་ཡོད་པ་རེད། ང་ཚོས་རྒྱ་གར་རྒྱལ་ཁབ་ཀྱི་མཐའ་མཚམས་སྲུང་སྐྱོབ་བྱེད་བཞིན་ཡོད་ལ། ཕྱི་ལོ་1962ལོའི་རྒྱ་དཀར་ནག་གཉིས་ཀྱི་དམག་འཁྲུག་སྐབས་ང་ཚོའི་མི་མང་གིས་རང་རྒྱལ་ཁབ་དོན་དུ་ནུས་པ་ལྡན་པའི་འཐབ་རྩོད་བྱས་ཡོད། ང་ཚོས་ཕྱོགས་གཉིས་བར་གྱི་འབྲེལ་ལམ་བཟང་པོ་ཞིག་ཡོང་བའི་རེ་བ་བྱེད་བཞིན་ཡོད། ཡིན་ན་ཡང་རྒྱ་ནག་གཞུང་ཕྱོགས་ཀྱིས་འདི་ལྟ་བུའི་བྱ་སྤྱོད་ལ་ང་ཚོའི་སེམས་ནང་ཤུགས་རྐྱེན་ངན་པ་ཞིག་དང་། ང་ཚོའི་མི་མང་གིས་འདིར་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ཅེས་གསུངས་བྱུང་། དེ་བཞིན་ཟླ་བ་འདིའི་ཕྱི་ཚེས་3ཉིན་བོད་ལྗོངས་ཉིན་རེའི་ཚགས་པར་ཐོག་གནས་ཚུལ་སྤེལ་གསལ་ལྟར་ན། ཉིང་ཁྲི་ས་ཁུལ་ཡོད་པའི་སྨན་གླིང་རྫོང་དང་ལྷོ་ཁ་ས་ཁུལ་དུ་ཡོད་པའི་མཚོ་སྣ་རྫོང་ཁག་སོ་སོར་རྫོང་རིམ་པས་གྲོང་ཁྱེར་དུ་བསྒྱུར་རྒྱུའི་ཆོག་མཆན་སྤྲོད་པའི་སྐོར་གྱི་སྤྱི་བསྒྲགས་ཤིག་སྤེལ་ཡོད་པ་འཁོད་ཡོད་འདུག་གནད་དོན་དེ་དང་འབྲེལ་བའི་ཐོག་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་འཕགས་བོད་ས་མཚམས་ཐོག་ཉམས་ཞིབ་གནང་མཁན་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ཀྱིས། ས་ཁུལ་དེ་ཉིད་འཕགས་བོད་ས་མཚམས་ཐོག་གལ་གནད་ཅན་གྱི་ས་ཁུལ་ཞིག་དང་། འཐབ་ཇུས་ཀྱི་ཐོག་དོན་ཚན་གསུམ་གྱི་སྒོ་ནས་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་གསུང་གི་འདུག་ད་འདི་ད་འཐབ་ཇུས་ཐོག་ནས་ད་འཛུགས་སྐྲུན་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན། འདི་ལ་དོན་ཚན་གསུམ་གྱི་ཐོག་ནས་ཨ་ནི་གལ་གནད་ཆགས་ཡོད། དང་པོ་འདི་ལ་ཆ་བཞག་པ་ཡིན་པ་ཡིན་ན། འདི་ཨ་ནི་ཅིག་ཞི་ཅིན་ཕིང་གིས་སྔོན་ནས་སྐོར་གཏན་ལ་ཕབ་པའི་ཨ་ནི་ས་མཚམས་ཐོག་ལ་ཡ་འཛིན་པའི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱིས་ད་ས་མཚམས་ཐོག་ལ་འཛིན་པའི་སྲིད་བྱུས་གལ་ཆེ་ཤོས་ཅིག་ག་རེ་བྱས་ལབ་ན། མཐའ་མཚམས་རྒྱ་སྐྱེད་གཏོང་གི་ཡིན་ཟེར་ནས་སྐད་ཆ་བཤད་ཡོད། ད་མཐའ་མཚམས་རྒྱ་སྐྱེད་སྐད་ཆ་བཤད་དུས་ཙམ་པ་ལ་ཡང་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡང་ད་ཅིག་ད་འདས་པའི་ལོ་གཉིས་གསུམ་བཞིའི་ནང་ལོགས་ལ་ཡང་ད་འཕགས་བོད་ས་མཚམས་ཐོག་ལ་ཡང་རྒྱ་ནག་གཞུང་གིས་ཨ་ནི་ མཐའ་མཚམས་འབྱོར་འབྲིང་གྲོང་ཚོ་624་ལྷག་ཙམ་ཅིག་འཛུགས་སྐྲུན་བྱས་བསྡད་ཡོད་རེད། དེ་བཞིན་མོན་ཡུལ་ཚོགས་པའི་ཚོགས་གཙོ་བསྟན་འཛིན་འབྱོར་ལྡན་ལགས་ཀྱིས་ང་ཚོའི་ས་མཚམས་ནི་བོད་དང་ཡིན་པ་ལས་རྒྱ་ནག་དང་མཉམ་དུ་མེད་དུས། ད་རེས་རྒྱ་ནག་གཞུང་ཕྱོགས་ནས་ཨ་རུ་ན་ཅལ་ནང་གི་ས་ཁུལ་ཁག་གི་མིང་གསར་བཟོ་བྱས་པ་དེ་ང་ཚོ་ལ་ཚོར་སྣང་དང་སེམས་འཚབ་གང་ཡང་ཡོང་གི་མི་འདུག་ལ། ཨ་རུ་ན་ཅལ་ནང་གི་ས་ཁུལ་གྱི་མིང་མི་རབས་ནས་མི་རབས་བར་རྒྱ་ནག་གིས་འགྱུར་བ་གཏོང་ཐུབ་ཀྱི་མ་རེད་ཅེས་གསུང་གི་འདུག། ད་ང་ཚོ་གི་འབྲེལ་བ་བྱེད་ས་དེ་བོད་ཀྱི་ས་མཚམས་ངོས་ལ་ཡོད་དེ། ང་ཚོ་གི་དེ་བ་གི་ནི་མི་མང་ཚོ་ཡིན་ནའི་100%་ད་ང་ཚོ་བོད་ཀྱི་རྒྱབ་སྐྱོར་རེད། འདི་ནང་བཞིན་གྱི་ནི་མིང་འདི་གི་དེ་ནི་ད་ལྟ་ངས་གོང་དུ་ཁྱེད་རང་ལ་ཞུ་ཡ་བྱུང་སོང་། ང་ཚོ་མིང་འདི་ནི་མི་རབས་མི་རབས་མི་བརྒྱ་ཕྲག་མང་པོ་འགྲོ་ཡ་ནས་མིང་འདི་ཅེན་ཇི་བྱེད་ཐུབ་ཀྱི་མ་རེད། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་དེ་བཞིན་བོད་ཀྱི་ལྷོ་ཁུལ་གྱི་ས་ཁུལ་ཞིག་དང་རྒྱ་ནག་ལ་བདག་དབང་ཡོད་ལུགས་བརྗོད་བཞིན་ཡོད་པ་མ་ཟད། དེ་སྔོན་ཕྱི་ལོ་2017་ཟླ་བ་4་པའི་ནང་ཨ་རུ་ན་ཅལ་མངའ་སྡེའི་ནང་གི་ས་ཆ་ཁག་དྲུག་ལ་མིང་གསར་བཟོ་བྱས་པའི་གནས་ཚུལ་བྱུང་ཡོད་ལ། དེ་རྗེས་སླར་ཡང་ཕྱི་ལོ་2021་ལོའི་ཟླ་བ་12་ནང་ཨ་རུ་ན་ཅལ་ཁུལ་གྱི་ས་གནས་ཁག་བརྒྱད་དང་རི་བོ་བཞི། གཙང་པོ་གཉིས། ལ་གཅིག་བཅས་ལ་རྒྱ་ནག་གཞུང་གིས་མིང་གཏན་འབེབས་བྱས་ཡོད་པ་ད་ལན་འདི་ཐེངས་གསུམ་པ་ཆགས་ཀྱི་ཡོད་པ་རེད། རྒྱ་གར་དང་རྒྱ་ནག་གཉིས་བར་ས་མཚམས་ཀྱི་ཐད་མུ་མཐུད་རྩོད་རྙོག་ཆེན་པོ་ཡོད་ལ། རྒྱ་ནག་གིས་རྒྱ་གར་མངའ་ཁོངས་ཨ་རུ་ན་ཅལ་གྱི་ས་ཁོངས་དེ་དག་བོད་ལྷོ་རྒྱུད་ཀྱི་ས་ཁུལ་ཞེས་འབོད་བཞིན་པ་དེ་མི་མཐུན་པའི་གཙོ་གནད་ནི་མེག་མོ་ཧན་ལའིན་ཟེར་བའི་ས་མཚམས་ཀྱི་ས་ཐིག་དེར་ཐུག་གི་ཡོད། དེ་ནི་ཕྱི་ལོ་1918་ལོར་བོད་དང་རྒྱ་གར་དབྱིན་ཇིའི་སྐུ་ཚབ་བར་སིམ་ལའི་ཆིངས་ཡིག་སྐབས་རྒྱ་གར་དང་བོད་ཀྱི་ས་མཚམས་སུ་གཏན་འབེབས་བྱས་པ་ཞིག་ཡིན་པ་རེད། འོན་ཀྱང་རྒྱ་ནག་གིས་ས་ཐིག་དེར་ངོས་ལེན་བྱེད་ཀྱི་མེད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།